ད་མང་ཆེ་བས་ཀྱི་སྤྱིར་བཏང་ཡོངས་གྲགས་རབ་དེ་ག་རེ་ཤེས་དགོས་རེད་ཟེར་ན། ཁྱེད་རང་གི་རོལ་ཆ་བཏང་ཡོང་དུས་དཔེར་ན་ངས་གླིང་བུ་བཏང་། གླིང་བུ་མ་བཏང་སྔོན་དེ་ལ་ངས་བྱམས་བརྩེའི་སྨོན་ལམ་འདོན་དགོས་རེད། དཔེར་ན། May all be kind to each other. འགྲོ་ཀུན་བྱམས་བརྩེས་འཚོ་བར་ཤོག་ཟེར་གི་ཚིགས་བཅད་དེ་ང་རའི་རྩོམ་པ་དེ་འདྲ་ཞིག་རེད། དེ་ང་ཚོ་དེ་སྒྲ་དེ་ཡོད་རེད། བྱམས་བརྩེའི་སྨོན་ལམ་དེ་ཡོད་རེད། ཕལ་ཆེར་ང་ཚོ་གཅིག་ཡོད་རེད། དེ་སྒྲ་གཉིས་པ་གཅིག་བཏང་གནང་རོགས་གནང་ཞུ་གི་ཡིན། དཔེར་ན་ཁྱེད་རང་གི་རོལ་དབྱངས་མང་པོའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གསུང་ཡོང་གི་འདུག་ཨང་། ད་ལྟ་རོལ་དབྱངས་འདི་གའི་མང་ཆེ་ད་ཁོང་གསུངས་པ་རེད། ཁྱེད་རང་ཅིག་ཀུན་ཁྱབ་བྱམས་པ་དཔལ་ཐབས་དང་ཀུན་ཁྱབ་སྙིང་རྗེ་དཔལ་ཐབས་དང་དེ་གའི་སྐྱབས་མགོན་རིན་པོ་ཆེ་གི་གསུང་ཡོད་པ་འདི་ཚོ་རོལ་དབྱངས་ནང་ལ་ཡ་ཁྱེད་རང་སྒྲ་སྙན་པོ་བཅུག་ན་འདི་ཁྱད་ཆོས་ག་རེ་གཟིགས་གནང་གི་འདུག་ད་ག་རེ་ཟེར་དགོས་རེད། འཛམ་གླིང་འདིའི་ནང་ལ་ད་བྱམས་བརྩེ་སྤེལ་མཁན་གཅིག་ལ་ཡ། ཆོས་ལུགས་མང་པོའི་གི་བླ་མ་ཡོད་རེད། དོ་པ། ག་རེ་ཟེར་དགོས་རེད། ད་སྟོན་པ་སྣ་ཚོགས་མང་པོ་ཡོད་རེད་དེ། ད་ལྟའི་སྐབས་འདི་ལ་རྒྱལ་བ་རིན་པོ་ཆེ་ནང་བཞིན་ད་ཡོད་མ་རེད། དངོས་གནས་འཛམ་བུ་གླིང་ནང་ད་མཆོག་ཏུ་གྱུར་པ་ཞིག་བྱམས་བརྩེ་འཛམ་བུ་གླིང་ནང་སྤེལ་ཡ་ལ་ཡ། ཨ་ནི་བྱམས་བརྩེ་སྤེལ་ཡོང་དགོས་རྒྱུ་མཚན་ད་སྤྱན་རས་གཟིགས་ཡིན་པ་གཅིག་པོ་རྒྱུ་མཚན་མ་ཡིན་པ་བྱས་ནས། ད་དངོས་གནས་རྒྱལ་བ་རིན་པོ་ཆེ་གིས་བྱང་ཆུབ་སེམས་ལ་ཡང་ཐུགས་མཉེས་གནང་བྱས། ཐུགས་རྒྱུད་ལ་བྱང་ཆུབ་སེམས་འཁྲུངས་ནས། ཨ་ནི་དངོས་གནས་སེམས་ཅན་ལ་ཡང་སྙིང་ཐག་པ་ནས་བརྩེ་བ་དང་སྙིང་རྗེ་ཆེན་པོ་ཡོད་པ་བྱས་ནས། ཨ་ནི་ཕྱག་ལས་གནང་། སྐུ་ཚེ་སྐྱེལ་གནང་གི་ཡོད་རེད། ཨ་ནི་དེའི་ངང་ནས་སློབ་སྟོན་གནང་གི་ཡོད་རེད། དེ་འདྲ་བྱེད་དུས་སྒང་ལ་ནུས་པ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་བྱེད་དུས་ག་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་ཡོད་པའི་གི་རོལ་ཆ་ཞིག་འདུག་བྱས་ནས་འཛམ་གླིང་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ང་རའི་ངོས་ནས་ཅིག་ཁྱབ་སྤེལ་བྱེད་ཡ་དང་དེ་ངོ་སྤྲོད་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་ད། དཔེར་ན་ད་དེང་སང་དེ་གིན་ང་ཚོ་གསར་འགྱུར་ནང་ལ་ཅིག་ཀློག་དེ་ཤག་ནུབ་ཕྱོགས་ཚན་རིག་པ་ཚོས་ནང་པའི་ཆོས་ལྷག་པར་དུ་ནང་པའི་ཆོས་ནང་ལ་ཡང་གསུངས་བཞག་པའི་ད་མིའི་བསམ་བློ་ལ་བསྒྱུར་བཅོས་བཏང་ཡ་དང་སེམས་བཟོ་བཅོས་བཏང་ཡ་འདི་ད་དཔེ་ད་ཚན་རིག་མཐུན་པ་ཞིག་རེད་ཤག་འདི་ཆོས་ལུགས་ཅིག་མ་རེད་ཅེས་བཤད་ཀྱི་ཡོད་རེད་པ། ད་ཁྱེད་རང་གིས་འདི་གསུངས་པ་གང་ལ་ཁྱེད་རང་གིས་རོལ་ཆ་བཏང་ས་དང་དཔེར་ན་སྐུ་མདུན་གསུང་བཏང་ས་འདི་གས་འདི་དམིགས་བསལ་ཆོས་པ་གས་མ་རེད་པ། རེད། ལྷག་པར་དུ་ད་ཅིག་གཅིག་བྱས་ན་ངལ་གསོ་རྒྱག་ག་ཡོང་བ་དེ་འདྲ་ཡིན་སྲིད་ཀྱི་རེད་པ། རེད་རེད་རེད། ད་ཅིག་འཚོལ་ག་ཡོང་གི་ཡོད་རེད་པ། རེད་རེད་རེད་རེད། ག་རེ་འཚོལ་གྱི་ཡོད་རེད། ད་ཅིག་ནང་པ་མིན་མཁན་ལྷག་པར་དུ་ཆོས་ཁས་མི་ལེན་མཁན་མི་དེ་ཚོས་ནང་ཆོས་ནང་ལ་ཡ་ག་རེ་འཚོལ་གྱི་འདུག་ཁོང་ཚོས། ད་ཁོང་ཚོས་ཀྱི་ཆོས་ལུགས་ཁག་གཞན་དག་ནང་ལ་ཡ་དཀོན་མཆོག་ལ་གསོལ་བ་བཏབ་པའི་དེ་འདྲའི་ལ་དངོས་གནས་ཧ་ལས་པ་དད་པ་བྱས། དཀོན་མཆོག་ལ་གསོལ་བ་བཏབ་པའི་དེ་འདྲའི་གི་ད་ལམ་ལུགས་དེ་ཧ་ལས་པ་ཡག་པོ་རེད། བྱམས་བརྩེའི་ཐོག་ལ་བསླབ་བྱ་ཡག་ཐག་ཆོད་ཡོད་རེད། ཡིན་ནའི་དངོས་གནས་དཔེ་ཞིབ་ཚགས་པོ་བྱས་ནས་རང་གཅེས་འཛིན་དེ་མར་ཏོག་མགོ་བཀྱག་བཏང་ཡ་དང་ཁོ་ཁ་སྣོན་བྱས་ནས་ཁོ་མེད་པ་བཟོ་ཐུབ་ཐུབ་བལྟ་ཡ་དང་ད་ག་ནང་བཞིན་གྱི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་དེ་གི་ཉོན་མོངས་དུག་ལྔ་དེ་མར་མགོ་བཀྱག་བཏང་ནས་མར་ཉུང་རུ་བཏང་ཡ་ད་དེའི་ལམ་ལུགས་དེ་དངོས་གནས་ལྷག་པར་དུ་བོད་པའི་ནང་པའི་ཆོས་ནང་བཞིན་ད་འཛམ་བུ་གླིང་ན་མེད་པ་ཅིག་རེད། དེ་དངོས་ཡོད་གནས་ཚུལ་རེད། ངས་ད་འུར་ཤོབ་བཤད་པ་གང་ཡང་མ་རེད། དེ་འདྲ་ཡིན་དུས་ག་རེ་བྱས་ནས་འཛམ་བུ་གླིང་འདི་ནང་ལ་ཡ་རང་གཅེས་འཛིན་ཁོ་ཤུགས་ཆེ་དྲགས་རེད། ཆོས་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་དེ་ཤུགས་ཆེ་དྲགས་ནས་སྡུག་བསྔལ་མ་མྱངས་སུ་གང་ཡོད་མ་རེད། ཚང་མ་མགོ་སྲིད་འཛིན་ནས་མི་སྒེར་གད་རྒྱག་མཁན་ནས་ཚང་མ་ད་སྡུག་བསྔལ་མྱངས་བཞིན་པ་རེད། དེའི་འོག་ནས་མྱང་གི་ཡོད་རེད། ད་ཉིན་རེ་ཉིན་རེ། ཡིན་ནའི་དེ་ཁ་གཏད་བཅག་ཡ་དང་དེ་མར་ཉུང་རུ་བཏང་ཡ་གི་ཐབས་ཤེས་དེ་གཞན་དག་གིས་ཞེ་དྲག་བཏོན་ཡོད་མ་རེད། ཉུང་ཉུང་རེད། ད་དེ་སོང་ཙང་ལྷག་པར་དུ་བོད་པའི་ནང་པའི་ཆོས་ནང་དེ་ཞེ་པོ་ཅིག་ཡོད་དུས་ཨ་ནི་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གཙོས་བྱས་པའི་ད་སྐྱེས་ཆེན་དམ་པ་རྣམ་པ་ཚོས་ཀྱིས་མར་སློབ་སྟོན་གནང་ཡོང་དུས། ལྷག་པར་དུ་སྐུ་མདུན་ནས་ག་རེ་བྱས་ནས་ཁོང་ཚོའི་སེམས་ལ་ཏོག་ཙམ་ཕན་ཐོགས་བྱུང་བྱས་ཡ། དངོས་གནས་འདི་ཁ་ཡོད་ལག་ཡོད་ཕན་ཐོགས་ཡོད་པའི་གི་བསླབ་བྱ་ཅིག་རེད་འདུག་ཨ་བསམ། ང་ནང་པ་ཆགས་ནའི་འདྲ་མ་ཆགས། ང་རང་ནང་པ་ཆགས་སྙིང་འདོད་ན་འདྲ་མ་འདོད་ན་འདྲ། དཔེར་ན་ཁ་ལག་ཞིམ་པོ་ཅིག་དང་གཟུགས་པོ་ལ་ཕན་པོ་དང་ཁ་ལ་ཞིམ་པོ་ཡོད་པའི་ཁ་ལག་ཡག་པོ་ཅིག་ཡོད་ན། དེ་ལུང་པ་ག་ནས་ཡིན་ན་ཡིན་པ་རེད། སོ་སོ་ཇ་པ་ནིས་ཆགས་དགོས་ཀྱི་མ་རེད། རྒྱ་མི་ཆགས་དགོས་ཀྱི་མ་རེད། བོད་པ་ཆགས་དགོས་མ་རེད། རྒྱ་གར་ཆགས་དགོས་མ་རེད། རེད་བ། ཨ་མི་རི་ཀ་ཆགས་དགོས་མ་རེད། ཡིན་ནའི་ཁོ་ཁ་ལག་དེ་ཟས་བཞག་ན་ཕན་གྱི་ཡོད་རེད་བ། ལུས་ལ་ཡ། དེ་ནང་བཞིན་དེ་འདྲའི་འདྲ་བོའི་གི་སློབ་སྟོན་དེ་ཉམས་ལེན་བྱས་པ་ཡིན་ན་རང་བཞིན་གྱི་སེམས་ལ་ཕན་གྱི་ཡོད་རེད། མི་ཚེ་ལ་ཕན་གྱི་ཡོད་རེད། དེ་ཡིན་དུས་ཨ་ནི་བོད་པའི་ཆོས་ལ་དེ་འདྲའི་གི་ཆ་ནས་ད་དགའ་པོ་བྱེད་མཁན་ཞེ་པོ་ཅིག་འཛམ་བུ་གླིང་ནང་ལ་ཡ། སྤྱིར་བཏང་མཁས་པ་ཚན་རིག་པ་དེ་ནི་དཔལ་འབྱོར་ཆེན་པོ་ཡིན་མཁན་ད། སློབ་སྦྱོང་ཡག་པོ་ཡོད་མཁན་ད་སྣ་ཚོགས་ཀྱི་ད་གཞོན་སྐྱེས་ནས་རྒན་པའི་བར་དུ་ལ་ཡ་ད་འཛམ་བུ་གླིང་ནང་ལ་ཡ་མཐོང་དེ་ཞེ་པོ་ཅིག་ད་སླེབས་བཞིན་པ་རེད་འདུག་བ། ཧ་ལས་པ། ཁྱེད་རང་ད་ལྟ་འདུག་བཀའ་མོལ་ཞུ་དུས་ཙམ་པ། མི་ཁྱེད་རང་གི་བཀའ་མོལ་འདི་བླ་མ་དགེ་བཤེས་དེ་འདྲས་ཀྱིས་གསུངས་སྲིད་པ་རེད། རྒྱུ་མཚན་ག་རེ་རེད་ན། ཁྱེད་རང་མི་ཚེ་ནང་ལ་མང་པོ་ཞིག་གནང་བ་རེད་བ། ལགས། ད་སློབ་གྲྭ་ཕེབས་མྱོང་རེད། དམག་མི་གནང་མྱོང་བ་ཡོད་རེད། ད་ལྟ་གསུངས་པ་ནང་བཞིན་མི་གྲྭ་པ་གནང་བ་རེད། མཚམས་ལ་བཞུགས་པ་རེད། ད་ད་ལྟ་རོལ་ཆ་བཏང་གནང་ཡ་དེ་གནང་གི་ཡོད་རེད། ནང་པའི་ཆོས་དེ་དེང་སང་ཚོང་གི་ཐོག་ནས་སྐད་བཤད་པ་ཡིན་ན། མ་རྩ་བཙུགས་ཆོག་སའི་རིན་ཐང་ཡོད་པའི་གནས་སྟངས་ཆགས་དང་། ད་འཛམ་བུ་གླིང་ག་ས་ག་ལ་ཡ་ཅིག་ང་ཆོས་ཚོགས་ཡོད། ང་དགེ་ཕྲུག་འདི་ག་ས་ཡོད། ནང་པའི་ཆོས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ནང་པའི་ཆོས་སྤེལ་ཡག་འདི་ད་སུ་པར་མར་ཀེ་ཊི་ཅིག་ཁྲོམ་ར་ཆེན་པོ་ཞིག་ནང་ཕྱིན་པ་ཡིན་ན་དངོས་པོ་འདི་མིས་བདམས་ཡག་ལ་ཡ་ཉོ་སྲིད་ཡག་གི་ད་གནད་དོན་བཟོ་འདྲ་ཆགས་བསྡད་ཡོད་རེད་བ། རེད་རེད་རེད། ག་རེ་བྱས་ནས་ཁྱེད་རང་ཆོས་ཚོགས་འདི་བཙུགས་མ་གནང་བ། ཆོས་བཤད་ཡག་ལ་ཡ་གཞན་དག་ག་རེ་བྱས་ནས་རོལ་དབྱངས་ཀྱི་ལམ་ཁ་བདམས་གནང་བ་རེད། ང་ད་ལྟ་དེབ་ཅིག་བཏོན་ཡོད་ཞུས་ཡིན་པ། Awakening Kindness བྱམས་བརྩེའི་ཐོག་ལ་རེད། དེའི་ནང་ལ་ངས་གསལ་པོ་ཞུས་ཡོད། སྤྱི་ཟླ་12པའི་ཏ་རིག་7ལ་ཡ། ཚེས་པ་7ཉིན་ག་ལོ་ལ། Simon and Schuster ཟེར་ཨ་རིའི་ད་སྐད་གྲགས་ཆེན་པོ་དེ་དཔེ་སྐྲུན་ཁང་། དཔེ་སྐྲུན་ཁང་དང་ཆེ་ཤོས་ཤིག་ཡིན་པའི་སྐད་ཆ་རེད། ཏ་རིག་དེར་སྟོན་དགོས་རེད། ད་ལྟ་ངས་དེའི་ནང་ལ་ཡ་ག་རེ་བྱས་ནས་གསལ་པོ་བྱས་ནས་ཞུས་ཡོད། སྤྱིར་བཏང་ང་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་སྣ་ཚོགས་ཡོད་རེད། དེ་མ་ཡིན་པའི་ཆོས་ཚོགས་མང་པོ་ལ་ང་སྐད་བཏང་གི་ཡོད་རེད། ནང་ཆོས་ངོ་སྤྲོད་བྱེད་ག་ངས་མཚམས་མཚམས་འགྲོ་གི་ཡོད་རེད། ད་དེ་ཡོ་ག་སེན་ཊར་དེ་སྣ་ཚོགས་ལ་འགྲོ་གི་ཡོད། ཡིན་ནའི་ངས་ཁོ་རང་ཚོ་གསལ་པོ་ཞུ་གི་ཡོད། ང་བླ་མ་དང་གུ་རུ་དེ་འདྲ་རྩ་བ་ཉིད་ནས་མིན་ད། ཆོས་གྲོགས་ཡིན་ཟེར་ཁོ་རང་ཚོ། ང་རང་མི་དཀྱུས་མ་ཅིག་ཡིན། དེ་ཡིན་ན་ངའི་མི་ཚེའི་ནང་ལ་ཡ་ཆོས་ཀྱི་སློབ་སྟོན་རྒྱལ་བ་རིན་པོ་ཆེ་གཙོས་བྱས་པའི་སྐྱེས་བུ་དམ་པ་མང་པོ་ཅིག་ནས་སློབ་སྟོན་རག་ཡོད་རེད། སློབ་སྦྱོང་བྱས་ཡོད་རེད། ང་རང་གིས་གང་ཚོད་ཐུབ་ཐུབ་ད་གའི་རྒྱུད་ལ་རྟོགས་པ་ག་གེ་སྐྱེ་བ་མ་རེད་མ་གཏོགས་པའི་ཅིག་ག་ཚོད་ཐུབ་ཐུབ་ཉམས་ལེན་བྱས་འདུག་ལྟ་ག་བྱེད་ཀྱི་ཡོད་རེད། དེའི་ཆ་ནས་ང་རང་ལ་ཡ་གང་ཕན་ཐོགས་བྱུང་བ་དེ་ངས་ཁྱེད་རང་ཚོ་ལ་ཡ་ཞུ་གི་ཡིན། ཁྱེད་རང་ཚོ་ལ་ཕན་པའི་རེ་བ་ཡོད། འདུག་བྱས་བྱས་ནས་ང་རང་འདུག་བྱས་ང་རང་དཀྱུས་མ་ཅིག་བསྡད་ན་སྐྱིད་ཤོས་འདུག་